ད་ང་ཚོ་སོག་ལ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་འཚམས་འདྲི་ཞུ། དེ་ནས་ཡང་མཚམས་དེ་ནས། ད་ང་ཚོ་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་ཞེས་བྱ་བ་འདི་ལ། མཆན་གཞུང་ཞེས་པའི་གི་སྐབས་ཡིན་དུས། དེ་ལ་ཡང་ད་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས། བར་དུ་དགེ་བ་གཞུང་དོན་རེད། དེ་བར་དུ་དགེ་བ་གཞུང་དོན་དེ་འཆད་པ་ཞེས་པ་ལ་ཡང་ད་ཨ་བུ་དཔལ་སྤྲུལ་ཚང་གིས་ས་བཅད་བཞི་བཞག་ཞེས་འོང་དུས། འདི་ལ་དོན་དག་རྣམ་པ་གསུམ་ཡོད་དེ། དེ་བདེ་བ་ཅན་དུ་སྐྱེ་བའི་གི་རྒྱུ་བཞི་ལ་སྨོན་པ་དང་གཅིག་མཚན་བཟང་པོའི་བྱིན་རླབས་ཚེ་འདིར་འབྱུང་བ་གསོལ་བ་འདེབས་པ་དང་གཉིས། དེ་སྨོན་ལམ་གྲུབ་པའི་རྒྱུ་བདེན་ཚིག་བརྗོད་པ་དང་རྣམ་པ་གསུམ་སོགས་ནི་དེ་རྣམ་པ་གསུམ་གྱི་ནང་དེ་བསྡུ་གི་ཡོད་གསུངས། ད་དེ་ནང་ནས་ཀྱང་ད་དང་པོ་དེ་ལ་ཡང་། དེ་བདེ་བ་ཅན་ལ་སྐྱེ་བའི་གི་ད་རྒྱུ་བཞི་ལ་སྨོན་པ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་མདོ་གི་ནང་ལ་མར་བསྟན་པའི་གོ་རིམ་དང་། དེ་སྒྲུབ་པ་པོ་གི་བདག་ཅག་རྣལ་འབྱོར་པ་ཐམས་ཅད་ཀྱིས་ད་ལམ་ཉམས་ལེན་བྱེད་པའི་གི་དེ་ནི་གོ་རིམ་དེ་རྣམ་པ་གཉིས་ཡོད་པ་ཡིན་དུས། ད་ལམ་ཉམས་སུ་ལེན་པའི་གོ་རིམ་ལྟར་དུ་བྱས་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱུ་བཞི་གི་གོ་རིམ་ནང་ནས་གསུམ་པ་བསྟན་ཡོད་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཟེར་རྒྱུ་དེ་དང་། ད་ཀུན་སློང་བདེ་བ་ཅན་དུ་སྐྱེ་བའི་གི་ཆེད་ཡང་ན་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་ཐོབ་པར་བྱ་བའི་ཆེད་དུ་ཟེར་ཡ་བྱེད་རྒྱུ་གི་ཀུན་སློང་རྣམ་པར་དག་པ་སྟེ། དང་པོ་མེད་དུ་མི་རུང་བ་འོ་དེ་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་བསྟན་ཡོང་དུས་ད་དང་པོ། དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་དེ་ཞིང་བཀོད་ས་བཏབ་པ་དང་གཅིག་དགེ་བའི་རྩ་བ་དཔག་ཏུ་མེད་པ་སྒོ་དུ་མ་ལ་བསགས་པ་བྱས་པ་དང་གཉིས། དེ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་གསུམ། དགེ་བའི་རྩ་བ་གཞན་དོན་དུ་བདེ་བ་ཅན་པའི་སྐྱེ་བའི་གི་ཆེད་དུ་ལ་དེར་བསྔོ་བ་བྱེད་པ་དེ་རྣམ་པ་བཞི་ཟེར་ནས་འོ་ད་དེ་འདྲའི་བསྟན་གི་ཡོད་པ་རེད་བསམ། ད་དེའི་ནང་ནས་ང་རང་ཚོ་དེ་ཉམས་སུ་ལེན་པ་དང་ད་སློབ་སྦྱོང་བྱེད་ཚར་རྒྱུ་དེ་ཞིང་བཀོད་ས་བཏབ་ཚུལ་ཟེར་བ་དེ་ད་བདེ་བ་ཅན་གྱི་ཞིང་ཁམས། སྒོམ་པ་དམིགས་པ་བྱེད་ཚུལ་དམིགས་པ་བཟུང་ཚུལ། བདེ་བ་ཅན་ལ་ཡོད་པའི་གི་དེ་ནི་གཙོ་བོ་ད། མགོན་པོ་འོད་དཔག་མེད་དང་དེ་གི་གཙོ་འཁོར་དུ་བཅས་པ་ཡོངས་སུ་རྫོགས་པ་བཤད་ཚུལ་དེ་སོགས་ཐམས་ཅད་ཚང་མ་དེ་ད་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་དང་པོ་གསུངས་ནས་ཤཱཀྱ་ཐུབ་པས་གསུངས་བཞག་པ་དེ་ང་ཚོ་འཆད་ཉན་བྱེད་པར་འགྲོ་ཚར་བ་རེད། དེ་དོན་དག་གཉིས་པ་ད་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ། སྒོ་གསུམ་གྱི་ཚོགས་བསགས་སྒྲིབ་སྦྱོང་། ད་སྒོ་དུ་མ་ནས་ཚོགས་བསགས་པ་ཟེར་རྒྱུ་ཅན་འོ་ད་དེ་རེད། དེར་ཐུག་བསྡད་ཡོད་པ་ཡིན་དུས་དེ་སྤྱིར་བཏང་གི་ད་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ཚོགས་བསགས་ཚུལ་དེ་ལ་ཡང་ད་ལུས་ཀྱི་སྒོ་ནས་ཚོགས་བསགས་ཚུལ་མཐའ་ཡས་པ་རེད། ངག་གི་སྒོ་ནས་ཚོགས་བསགས་ཚུལ་མཐའ་ཡས་པ་ཅིག་རེད། སེམས་ཀྱི་སྒོ་ནས་ཚོགས་བསགས་ཚུལ་མཐའ་ཡས་པ་དེ་རེད་དེ། དེ་དག་ཐམས་ཅད་རོབ་ཙམ་གྱི་ད་ཚོགས་སྤྱིར་བཏང་དུ་བསྡུས་དགོས་པ་ན་ཚོགས་བསགས་ཡན་ལག་བདུན་ཟེར་ནས་དེ་ཚོགས་བསགས་སྟངས་དེ་ཡན་ལག་བདུན་གྱི་ནང་ལ་བསྡུ་ཐུབ་ཀྱི་རེད་བསམ་ནས་ད་དེ་འདྲ་ཞིག་གཙོ་ཆེ་བ་འདྲ་པོ་བྱས་ནས་འོ་དེ་རྣམ་པ་བདུན་བསྟན་བཞག་རེད། དེ་བདུན་པོ་དེ་ག་རེ་རེད་དགོས་ཟེར་ན་ད་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་དགོས་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་བསགས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ་བ་ཟེར་རྒྱུ་ཅན་གྱི། ང་རང་ཚོ་ཚང་མ་གི་ད་ཅི་མི་རུང་མེད་པ་ཐམས་ཅད་དེ་མི་ཤེས་མི་ཤེས་སུ་ཡོད་ཚོད་འདྲ་པོ་ཅིག་མ་རེད་ཨེ་རེད། འོ་ཚོགས་བསགས་ཡན་ལག་བདུན་ཟེར་འདོད་རྒྱུ་ཅིག་དེ་རེད། ད་ཡན་ལག་བདུན་གྱི་ནང་ནས་དང་པོ་ཕྱག་འཚལ་བའི་གི་ཡན་ལག་དེ་ང་རང་ཚོ་ད་ཁ་སང་གོང་ནས་འགྲོ་ཚར་བ་རེད། མདོར་ན་ཆགས་མེད་རིན་པོ་ཆེ་གིས་འདི་ནས་ཚིག་ཟིན་བྱས་ནས་ཕྱག་རྣམ་པ་བརྒྱད་ཐེངས་མ་བརྒྱད་འཚལ་དགོས་པ་དེ་ཆ་ཚང་གཅིག་དེ་ནི་མི་འདྲ་བའི་གི་ཁྱད་ཆོས་མི་འདྲ་བའི་གི་བཀའ་དྲིན་མི་འདྲ་བའི་གི་དེ་ནི་ལྡོག་པ་སོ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 འི་སྒོ་ནས་དྲན་དགོས་ཚུལ་ཤེས་དགོས་ཚུལ་དེ་སོགས་ཐམས་ཅད་དུ་བཅས་པའི་སྒོ་ནས་ད་སློབ་སྦྱོང་ཆེ་ཆུང་འདྲ་པོ་དེ་འགྲོ་ཟིན་པ་ཅིག་རེད། ད་ཚོགས་བསགས་ཚུལ་རྣམ་པ་བདུན་གྱི་ནང་ནས་ཡན་ལག་ཚོགས་བསགས་ཡན་ལག་གཉིས་པ། ད་མཆོད་པར་ཕུལ་བའི་ཡན་ལག་ཟེར་རྒྱུ་ཅན་དེ་རེད། ང་ཚོ་དེ་རིང་ཐུག་ས་འདྲ་པོ་དེ་དེར་ཐུག་བསྡད་ཡོད་པ་ཡིན་དུས། ཚོགས་བསགས་ཚུལ་གྱི་ཡན་ལག་གཉིས་པ་མཆོད་པ་ཕུལ་བའི་ཡན་ལག་ཟེར་རྒྱུ་ཅན་དེ་རེད། ད་མཆོད་པ་ཕུལ་བ་ཟེར་རྒྱུ་ཅན་སྐབས་འདི་ནས་ཡང་ཐུན་མོང་གི་ད་སྤྱི་མཆོད་པ་ཟེར་རྒྱུ་ཅན་གྱི་དོན་དག་དེ་ཡང་ཏོག་ཙམ་གྱི་སློབ་སྦྱོང་བྱེད་དགོས་ཅན་གྱི་རེད་དེ་ཡོད་རེད། མཆོད་པའི་གི་དོན་དག་འདྲ་པོ་དེ་ཅི་ཡིན་འདྲ་པོ་ཅིག་མ་ཤེས་ན་དེ་མཆོད་པ་ཕུལ་བསྡད་པ་དེ་གི་ཅིག་ངག་མཆོད་སོང་འདྲ་མི་འདྲ་བཟོ་འདྲ། རྒྱུ་ངག་བཤད་བསྡད་པའི་བཟོ་འདྲ། རྒྱུ་ངག་ཟས་ངག་བཤད་བསྡད་ཟིན་འདྲ་ཨེ་རེད། ཡང་ཅིག་རང་འཇིགས་འདུག་དད་པ་ཡོད་འདུག་དམ་ཚིག་ཅན་གྱི་ཡིན་འདུག་དད་པ་དམ་ཚིག་ཅན་གྱི་རྣལ་འབྱོར་ཕོ་མོ་ཅིག་ཡིན་འདུག་བཤད་བསྡད་པའི་གི་རྣམ་འགྱུར་འདྲ་པོ་བཙོག་པ་ཅིག་མར་འཐེན་ཤོར་ཡག་གི་ཉེན་ཁ་དེ་འདྲ་ཡོད་དེ་རེད། ད་དེ་རིང་ཁ་སང་དྲ་རྒྱ་གི་ལམ་ལ་ཡིན་དུས་ཅིག་བཀའ་མོལ་གང་དགོས་གང་མ་གཏོགས་མ་ཕུལ་ན་ཡང་། དེ་ངག་མཆོད་འདྲ་པོ་ཅན་གྱི་ཞིག་ཡིན་གྱི་མེད་ཀྱི་ཐམས་ཅད་ཚང་མས་རིག་མི་ཅན་གྱི་དང་། མཐོང་མི་ཅན་གྱི་གོ་མི་འདྲ་ཅིག་ཤེས་མི་འདྲ་ཅིག་མ་རེད་ན་ངས་འདི་ཕུལ་མ་ཕུལ་ཅི་མིན་གི་ཟེར་མི་སོགས་འདྲ་ཅིག་དེ་འདྲའི་འདྲ་པོ་ཆགས་འགྲོ་གི་འདུག་བ། ཡང་མི་རུང་མེད་པ་མང་པོ་ཅིག་མཐོང་བསྡད་ཀྱི་འདུག་དེ་སོགས་ཐམས་ཅད་ཀྱི་ དོན་དག་དེ་མཆོད་པའི་གི་གོ་དོན་ངོ་མ་དེ་མ་ཤེས་པ་ཡིན་ན་ཅི་ཤེས་བསམ་མི་འདྲ་ཅིག་འོ་དེ་འདྲ་ཅིག་རེད། འོ་དེ་ཡིན་དུས་ད་ང་རང་ཚོ་གི་སྤྱིར་བཏང་གི་མཆོད་པ་ཟེར་རྒྱུ་དེ་ཕུལ་ས་ཞེས་པའི་གི་ཡུལ་སུ་ལ་ཕུལ་དགོས་ཀྱི་རེད་ཨེ་རེད་ཅེས་ཀྱི་དེ་སྦྱོང་དགོས་ཀྱི་འདུག་དེ་ནས་ཕུལ་རྒྱུ་ཅན་གྱི་ད་དངོས་པོ་མཆོད་པ་དེ། དེ་ནས་རབ་ན་ག་རེ་ཕུལ་དགོས་ཀྱི་རེད། འབྲིང་ན་ག་རེ་ཕུལ་དགོས་རེད། ཐ་མ་ག་འདྲ་ཕུལ་དགོས་རེད། རབ་འབྲིང་ཐ་གསུམ་གྱི་ནང་ནས་དེ་མཆོད་པ་ཕུལ་རྒྱུ་ཅན་གྱི་རྫས། ད་མཆོད་རྫས་ཟེར་དགོས་ཀྱི་རེད་བ། ཡང་མཆོད་པ་གི་རྫས་འདྲ་པོ་ཕུལ་རྒྱུ་དེ་ག་རེ་རེད་ཟེར་རྒྱུ། འོ་དེ་གཅིག་ངོ་ཤེས་དགོས་ཀྱི་འདུག་རེད་སྙིང་རྗེ། གསུམ་པ་ལ། དེ་ནས་ཕུལ་བའི་གི་ཚུལ་དང་འབུལ་ཚུལ་ཅིག་ཡོད་རེད་བ། ད་འབུལ་ཚུལ་དང་གཅིག་བྱས། ད་འབུལ་ཚུལ་དང་ཕན་ཡོན་གཉིས་པོ་དེ་ཆེད་དུ་བྱ་བའི་དགོས་པའི་གི་ཕན་ཡོན་ཅི་རེད་ཟེར་འདྲ་པོ་དང་། འོ་ན་མ་ཕུལ་ན་ཅི་གྱོང་རག་གི་རེད། ཕུལ་ན་ཁེ་བཟང་ཅི་ཡོད་རེད། ཅི་ཕན་རེད་ཟེར་རྒྱུ་གི་མཆོད་པ་ཕུལ་བའི་གི་ཕན་ཡོན་ཟེར་ཨེ་རེད། ཕུལ་ཚུལ་དང་ཕན་ཡོན་གཉིས་པོ་བཞི་ཁ་ཁ་སོ་སོ་ཕྲལ་ནས་བཤད་ན་ཆོག་གི་འདུག་འོ་དེ་འབུལ་ཚུལ་དང་དེ་ནས་འོ་ད། ཕུལ་བའི་གི་ཕན་ཡོན་རྣམ་པ་གཉིས་དེ་གཅིག་ཏུ་བསྡོམས་བཞག་ན་ཆོག་གི་འདུག་ཕར་ཁ་ཕྲལ་དགོས་པ་ན་མཆོད་པའི་གི་གོ་དོན་དོན་དག་དེ་ཤེས་པ་ཞེས་པ་ལ་དོན་དག་རྣམ་པ་བཞི་ཤེས་དགོས་ཀྱི་འདུག་རེད། ཚུར་བསྡུ་དགོས་པའི་དབང་དུ་བཏང་ན་དོན་དག་རྣམ་པ་གསུམ་ཤེས་དགོས་ཀྱི་འདུག་འོ་ད་དེ་སྐོར་ལ་བལྟས་ཚུལ་གྱིས། འོ་དེ་ནས་ཤེས་པ་བྱས་ན་བསམ་ནས་དེ་སྐོར་ལ་ང་ཚོ་སློབ་སྦྱོང་དེ་དང་པོ་དེའི་མགོ་ལ་འགོ་བཙུགས་རེད། དེ་ནས་མར་མར་འགྲོ་ན་དེ་བཟུང་ས་སྐྱོང་ས་འདྲ་ཅིག་འོ་བལྟས་ཚེ་རག་འོང་རྒྱུ་རེད་བསམ་མི་འདྲ་དེ་རེད། དེའི་རྣམ་པ་ད་གསུམ་དུ་བཞི་ག་རེ་བྱས་ན། ད་དོན་དང་པོ་དེ་ཕུལ་ས་ཞེས་པའི་གི་ཡུལ་དེ་སུ་རེད་ཟེར་ན། ད་མཆོད་པ་ཕུལ་ས་གི་ཡུལ་འདྲ་པོ་དེ་སྤྱིར་བཏང་གི་དབང་དུ་གཏོང་དགོས་པ་ན། དེ་སངས་རྒྱས་ཆོས་དགེ་འདུན་ཟེར་དུས་ད་དཀོན་མཆོག་རྣམ་པ་གསུམ་ཟེར་རྒྱུ་དེའི་ནང་ལ་མ་འདུས་པ་ཅིག་ཕལ་ཆེར་ད་མེད་པ་རེད། མཆོད་པ་བྱ་སའི་གི་གནས་སུ་གྱུར་ཚད་ཐམས་ཅད་གྱུར་པ་དེ། ཡ་ག་གི་ས་བཅུ་ལས་འདས་པའི་གི་སངས་རྒྱས་འཕགས་པ་ཐམས་ཅད་ཡིན་ནའང་། ད་དེ་ལ་བླ་མའི་གི་སྐུར་གྱུར་པའི་སངས་རྒྱས་ཡོད་ནི་རེད། ཡི་དམ་གྱི་སྐུར་གྱུར་པའི་སངས་རྒྱས་ཡོད་ནི་རེད། མཁའ་འགྲོ་གི་སྐུར་གྱུར་པའི་སངས་རྒྱས་ཡོད་ནི་རེད། རྩ་བ་གསུམ་གྱི་འབྲས་བུ་སོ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 ་གི་འཕྲིན་ལས་ཞལ་བཞེས་མཛད་བསྡད་པ་དང་ལས་འགན་སྒྲུབ་ཕེབས་བསྡད་མཁན་གྱི་སངས་རྒྱས་ཆོས་སྐྱོང་གི་སྐུ་ཡིན་པའང་བསམ་གྱིས་མི་ཁྱབ་པ་ཡོད་ནི་རེད་དེ། ཐམས་ཅད་ཚང་མ་ཚུར་བསྡུ་དགོས་པ་ན་ད་སངས་རྒྱས་དཀོན་མཆོག་ཟེར་བ་གཅིག་གི་ནང་ལ་ཐམས་ཅད་བསྡུས་བསྡད་པ་ཅིག་དེ་རེད། ད་དེ་མཆོད་པ་བྱེད་པའི་གི་མཆོད་སའི་གི་ཡུལ་ཐམས་ཅད་ཀྱི་རྩ་བའི་གཙོ་བོ། ང་ཚོ་གི་རེ་བ་རྒྱག་ས་གི་འབྲས་བུ་མཐར་ཐུག་ངོ་མ་འདྲ་བོ་དེ་ད་དེ་རེད། ད་དེ་ལ་ཕུལ་ས་ཞེས་པའི་གི་ཡོད་ན་དེ་ཆོག་མེད་ན་ཐབས་ཆོག་དེ་སངས་རྒྱས་ངོ་མ་དེ་ད་མཆོད་པ་བྱེད་ས་གི་ཡུལ་འདྲ་བོ་དེ་གཅིག་དེ་རེད། སངས་རྒྱས་རེད། དེ་སངས་རྒྱས་ཀྱི་འབྲས་བུ་དེ་ཐོབ་པ་ཞེས་པ་ལ་ད་རྒྱུ་དང་རྐྱེན་རྣམ་པ་གཉིས་ཡོད་ནི་རེད། གང་ནས་བྱུང་རྒྱུ་རེད་ཟེར་དུས་རྒྱུ་རྐྱེན་གཉིས་ལ་བརྟེན་ནས་བྱུང་རེད་ཟེར་དུས་རྒྱུ་མཆོག་ཏུ་གྱུར་པ་དུས་ནམ་དུ་ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ལ་དུས་ནམ་དུ་བསླུ་མི་སྲིད་པ་ཅན་གྱི་གི་དེ་རྒྱུ་གཅིག་པུ་ཅིག་ཡོད་དགོས་པ་དེ་ད་དེ་དམ་པའི་ཆོས་ཟེར་རྒྱུ་དེ་རེད། དེ་ཆོས་དཀོན་མཆོག་ཟེར་རྒྱུ་ཅན་དེ་སྤྱིར་བཏང་སྒོམ་ལམ་གཉིས་ཀྱི་སྒོ་ནས་བཤད་དགོས་ཀྱི་རེད་དེ། ད་དེ་ནང་ཐམས་ཅད་ཟབ་པ་དང་རྒྱ་ཆེ་བའི་གི་དོན་དག་ཧ་ཅང་གི་ཟབ་པ་ཧ་ཅང་གི་རྒྱ་ཆེན་པོ་ཅིག་རེད། སྒོམ་ལམ་གཉིས་ཀྱི་དོན་དག་དེ་རྟོགས་མ་ཐུབ་ན་ད་མདོར་ན་ཚུར་གཅིག་ཁ་བྲལ་བའི་དབང་དུ་ཐེག་པའི་དབང་དུ་གཏོང་དགོས་པ་ཡིན་ན་ཉན་ཐོས་ཀྱི་ཆོས་ཡིན་ན་ཐར་པ་ཐོབ་པར་བྱེད་པའི་གི་དམ་པའི་ཆོས་ཡོངས་དག་ཅིག་རེད། རང་རྒྱལ་ཡིན་ནའང་ཐར་པར་ཐོབ་པར་བྱེད་པའི་གི་དེ་ནི། བདེ་བླག་སྒྲུབ་པར་བྱེད་པའི་གི་རྒྱུ་བསླུ་བ་མེད་པའི་གི་དམ་པའི་ཆོས་ངོ་མ་ཅིག་རེད། ཐེག་པ་ཆེན་པོའི་གི་དེ་ཆོས་དེ་ལ་རྒྱུ་ཡི་ཆོས་དེ་ལ་རྒྱུ་མཚན་ཉིད་ཐེག་པའི་གི་ཆོས་དེ་དང་འབྲས་བུ་གི་ཐེག་པ་སྔགས་ཀྱི་ཐེག་པ་ཟེར་འདུག་ཅིག་ཅན་རྒྱུ་འབྲས་གཉིས་ཀྱི་ཐེག་པ་གཉིས་ཀྱིས་བསྡུས་དགོས་པའི་གི་མདོར་ན་ཐེག་པ་ཆེན་པོའི་ཆོས་ཐམས་ཅད་དེ་དུས་ནམ་དུ་བསླུ་བ་མེད་པའི་གི་ད་ཐམས་ཅད་མཁྱེན་པ་ཐོབ་པར་བྱེད་པའི་གི་དེ་ནི་རྒྱུ་ངོ་མ་དེ་དེ་རེད་བསྡད་རྒྱུ་ཅིག་འོ་དེ་རེད། ད་དེ་ནང་ཐམས་ཅད་ལ་གདམ་ཁ་ཉིད་དུ་མ་སོང་པ་རེད། ང་ཐེག་པ་ཆེན་པོ་ཡིན་པས་ན་ཐེག་པ་དམན་པ་མི་དགོས་འདུག་བསམ་པ་ལྟ་བུ་ཕར་གཡུགས་ནས་ཁྱད་གསོད་ལོག་ལྟ་བྱེད་དགོས་རྒྱུ་འདྲ་པོ། ཉན་ཐོས་པ་ཡིན་ན་ཉན་ཐོས་པ་གི་ཐེག་པ་ཆེན་པོ་དེ་དག་ཐམས་ཅད་དུ་གསང་སྔགས་པ་དེ་སོགས་ཐམས་ཅད་ལ་སྐུར་འདེབས་ལོག་ལྟ་གི་ཕར་གཡུགས་ནས་ང་ཉན་ཐོས་སྒོར་གཅིག་པོ་ཅིག་ཞུགས་པ་ནས་ཉན་ཐོས་པའི་ཆོས་གཅིག་པོ་མ་གཏོགས་མི་དགོས་བསམ་པ་ལྟ་བུ་དེ་ལྟ་བུ་གདམ་ས་ཉིད་དུ་རྩ་ནས་མ་སོང་པ་ཅིག་གི་ཐེག་པ་རིམ་པ་དགུ་ཐེག་པ་རྣམ་པ་གསུམ་དེ་ད་རྒྱས་ཤིང་བསྡུས་པའི་གི་ཁྱད་པར་རེད་མ་གཏོགས་དོན་དག་ཐེག་པ་གསུམ་དང་ཐེག་པ་དགུ་གི་ཆོས་ཡོད་དོ་ཅོག་ཐམས་ཅད་དེ་འབྲས་བུ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པར་བྱེད་པ་ཁོ་ན་ལ་བསླུ་བ་མེད་པའི་རྒྱུ་ཅིག་ཡིན་དུས་དེ་ལ་རྒྱུ་དཀོན་མཆོག་ཟེར་འདུག་ཆེན་པོ་ད་དམ་པའི་ཆོས་དཀོན་མཆོག་རིན་པོ་ཆེ་ཟེར་རྒྱུ་ཅན་འོ་ད་ཕུལ་ས་ཞེས་པའི་ཡུལ་གཅིག་དེ་རེད། གཉིས་པ་དེ། ད་དེ་ཚུལ་བཞིན་དུ་བེད་སྤྱོད་གཏོང་དུ་རྒྱུ་དེ་དེ་ལས་ཐར་པ་འབྲས་བུ་སངས་རྒྱས་ཀྱི་དཀོན་མཆོག་དེ་ཐོབ་པར་བྱེད་པའི་རྒྱུ་དམ་པའི་ཆོས་ཡིན་ན་དེ་ལ་རྐྱེན་སུ་དགོས་ཀྱི་རེད་དགོས་ཟེར་ན། ད་རྐྱེན་དགེ་བའི་བཤེས་གཉེན་རེད་ཟེར་རྒྱུ། ད་རྐྱེན་དགེ་བའི་བཤེས་གཉེན་ཟེར་རྒྱུ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ད་དེ་ལ་དེ་དགེ་འདུན་དཀོན་མཆོག་རིན་པོ་ཆེ་ཟེར་འདུག་རྒྱུ་ཅན་འོ་ད་དེ་རེད། ད་འཕགས་པའི་དགེ་འདུན་ཟེར་རྒྱུ་ཅན་དེ་འཕགས་པས་ཁྱད་པར་དུ་བྱས་དགོས་པའི་གི་ས་བཅུ་གིས་བསྡུས་པའི་གི་འཕགས་པ་དེ་འདྲ་ཡོད་རེད། འོ་ཉན་ཐོས་པའི་གི་ཉན་རང་འཕགས་པ་དང་རང་རྒྱལ་འཕགས་པ་འོ་ད་ གང་རུང་གིས་བསྡུས་བཞག་པའི་དེ་འདྲའི་འཕགས་པ་ཡོད་ནི་རེད། སངས་རྒྱས་འཕགས་པས་བསྡུས་བཞག་པ་དགེ་འདུན་གྱི་སྐུ་བཞེངས་ནས་ཕེབས་འདུག་གི་དེ་འདྲ་བསམ་གྱིས་མི་ཁྱབ་པ་ཡོད་ནི་རེད། དེ་ཆོས་སྐྱོང་གི་སྐུ་བཞེངས་བསྡད་པའི་གི་དེ་སོགས་ཐམས་ཅད་ཡོད་ནི་རེད། ད་དེ་ནང་ཐམས་ཅད་མཐའ་ཡས་པ་འདྲ་པོ་རེད། དེར་དགེ་འདུན་དཀོན་མཆོག་དེ་དག་ལྟ་བུ་ཅིག་མིན་ན་ཡང་ད་དགེ་འདུན་དཀོན་མཆོག་ཟེར་དུས་མཐའ་མ་དེ་ཉན་ཐོས་པའི་གི་དགེ་ཚུལ་སློང་གི་སྡོམ་པ་རྒྱུད་ལྡན་ཅན་གྱི་དགེ་སློང་བཞི་རེ་འདུས་བཞག་པའི་སོ་སོ་སྐྱེ་བོ་ཅིག་ཡིན་ན་དེའོ་དགེ་འདུན་དཀོན་མཆོག་ཅིག་ཡིན་གསུངས་པ་ནང་བཞིན་ཅན་གྱི་ཡིན་དུས་དེ་ལྟ་བུའི་ཡན་ཆོད་ནས་བཟུང་དེ་ལ། ད་མདོར་ན་དགེ་འདུན་དཀོན་མཆོག་ཡིན་དུས་ཕྱག་འཚལ་བའི་ཡུལ་དུ་གྱུར་པ། དད་པར་བྱ་བའི་འོས་སུ་གྱུར་པ། དེ་དགེ་ཐེག་པ་ཆེན་པོའི་ཁྱད་པར་དུ་ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་བཞུགས་པ། དྲང་པོར་བཞུགས་པ། མཐུན་པར་བཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ་ཡིན། བསོད་ནམས་ཀྱི་དཔལ་གྱི་ཞིང་ཡང་ཡོངས་སུ་བྱུང་བ་ཆེན་པོ་ཡིན་གསུངས་ནས་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ཉིད་ཀྱིས་བསྟོད་བསྔགས་དང་བཅས་པའི་སྒོ་ནས་རང་བཞིན་དེ་དྲན་པ་བྱས་ནས་བརྗོད་དགོས་པ་དཀོན་མཆོག་རྗེས་དྲན་གྱི་མདོ་ཡི་སྐབས་སུ་བྱུང་བཞག་པ་ལྟ་བུ་ཅན་གྱི་རེད། འོ་ད་དེ་ནང་ཐམས་ཅད་ཡན་ཆོད་ནས་བཟུང་སྟེ་དེ་ད་རྐྱེན་དགེ་བའི་བཤེས་གཉེན་ཟེར་རྒྱུ་ཅན་དེ་རེད། རྐྱེན་དགེ་བའི་བཤེས་གཉེན་དང་རྒྱུ་དམ་པའི་ཆོས་གཉིས་དེ་ཚང་ན་དེ་འབྲས་བུ་སངས་རྒྱས་དཀོན་མཆོག་ཟེར་རྒྱུ་དེ་དེ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་རྒྱུ་རྐྱེན་འབྲས་བུ་གསུམ་གྱི་རྡོ་རྗེ་སྒོ་ནས་དེ་སངས་རྒྱས་བསླུ་བ་མེད་པའི་གི་འབྲས་བུ་དེ་དེ་ནས་ཞིག་ཡར་བྱུང་དགོས་ཀྱི་རེད་ཟེར་རྒྱུ་ཅན་གྱི་ད་དེ་ང་རང་ཚོ་སྤྱི་དང་བཤད་འདོད་རྒྱུ་ཅན་དེ་རེད། དེ་ཡིན་དུས་བཀའ་འདི་ནི་འདིའི་སྐབས་སུ་ཡང་། ད་མཆོད་པ་ཕུལ་ས་ཞེས་པའི་ཡུལ་ངོ་མ་དེ་སུ་རེད་ཟེར་ན་དཀོན་མཆོག་གསུམ་རེད་ཟེར། དཀོན་མཆོག་གསུམ་གྱི་ནང་ལ་བསྡུས་བཞག་པ་ཅན་གྱི་རེད་ཟེར། ཁྱད་པར་དུ་ཡང་ད་དཀོན་མཆོག་ཀུན་འདུས་ཀྱི་དེ་ནི་རྩ་བའི་བླ་མ་ཟེར་རྒྱུ་བཀའ་དྲིན་གསུམ་གྱི་ད་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད། རྒྱབ་རྟེན་ལམ་དུ་བྱེད་པ་ཡོངས་སུ་རྫོགས་པ་ཐོབ་ཚར་སོང་གི་ཅན་གྱི་འོ་ད་དེ་སོགས་ཐམས་ཅད་ཀྱི་དེ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཡོད་ཚང་གི་ཡིན་ན་རང་ཉིད། བཀའ་དྲིན་གསུམ་གྱིས་ནོད་ཟིན་པའི་གི་དེ་ནི་རྩ་བའི་སློབ་མ་རེད་དུ་ཡོད་རེད། རང་རྩ་བའི་སློབ་མ་རེད་ཚར་ཡོད་ན་རྩ་བའི་བླ་མ་ཡོད་པའོ་ཁྱབ་པ་རེད། རྩ་བའི་བླ་མ་ཡོད་པ་དང་རྩ་བའི་སློབ་མ་གྱུར་པ་གཉིས་པོ་དེ་དོན་གཅིག་དུས་མཉམ་འདྲ་པོ་རེད་དུ་ཡོད་པ་ཅིག་ཡིན་དུས་དེ་ལྟ་བུའི་གི་རྩ་བའི་བླ་མ་དེ་ནི་ད་སྐུ་ནི་དགེ་འདུན་དཀོན་མཆོག་རེད། གསུང་ནི་དམ་ཆོས་དཀོན་མཆོག་རེད། འོ་ད་ཐུགས་ནི་སངས་རྒྱས་དཀོན་མཆོག་དཀོན་མཆོག་ཀུན་འདུས་ཀྱི་རང་བཞིན་ཡིན་ཟེར། ད་དེ་ང་རང་ཚོ་གི་གཅིག་དཔལ་སྤྲུལ་ཚང་གི་སྔོན་འགྲོ་ཡིན་ན་འདྲ། མཁན་པོ་ངག་དགའ་ཚང་གི་ཟིན་བྲིས་ཡིན་ཀྱང་འདྲ། ག་དུས་སྐབས་ཡིན་ནའང་ད་མང་པོ་ཅིག་བཤད་ཚར་བ་ཅན་པོ་དེ་རོ་དེ་དོན་དེ་རེད། དེ་ལྟ་བུ་ཐམས་ཅད་དེ་ཕྱི་མཆོད་པ་ཕུལ་ས་ཞེས་པའི་གི་རབ་མཆོག་ཏུ་གྱུར་པ་དེ་རེད། དེ་ནང་ཐམས་ཅད་ལ་ད་དཀོན་མཆོག་མཆོད་པ་ཕུལ་ས་ཟེར་རྒྱུ་དེ་རེད། ད་སངས་རྒྱས་དཀོན་མཆོག་དངོས་མེད་ན་སངས་རྒྱས་དཀོན་མཆོག་གི་སྐུ་རྟེན། དེ་ནི་ག་རེ་ཟེར་གི་རེད། ད་སྐུ་ཡི་རྟེན་དང་སྐུ་འདྲ་ཟེར་རྒྱུ་འདྲ་བོ་དེ་ཚོ་ད་ཅི་ང་རང་ཚོ་གི་ཅིག་འབུར་དུ་བླུགས་ཡོད་འབུར་དུ་དོད་པའི་གི་དེ་སྐུ་འདྲ་ཟེར་རྒྱུ་འདྲ་བོ་དང་རིས་སུ་བྲིས་པའི་གི་རས་གཞི་གི་ཐོག་ལ་ཡོད་དགོས་པ་ཅན་གྱི་ད་པར་དང་ག་རེ་ཟེར་གི་རེད། ཐང་ཀ་ཡན་ཆོད་ནས་བཟུང་དེ་ལ་དེ་ཡོད་དགོས་པ་དེ་ཚོ་ཐམས་ཅད་ཀྱི་སྐུ་རྟེན། དེ་གསུང་གི་རྟེན་ལ་ཐེག་པ་རིམ་པ་དགུས་བསྡུས་དགོས་པའི་གི་དམ་པའི་ཆོས་ཐམས་ཅད་བཀའ་གླེགས་བམ་གྱི་ཚུལ་དུ་ཡོད་དགོས་པའི་གི་དཔེ་ཆ་དེ་ཚོ་ཐམས་ཅད་ནི་གསུང་རྟེན། དེ་ཐུགས་ཀྱི་རྟེན་ནི་ཐུགས་ཆོས་སྐུའི་རྟེན་ངོ་མ་དེ་ཚོ་ཐམས་ཅད་ནི་ད་ཐུགས་རྟེན། མཆོད་རྟེན་དེ་ཚོ་ཐམས་ཅད་ཕྱག་བརྒྱད་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་དབྱིབས་དང་བཟོ་ལྟ་ཏོག་ཙམ་ཕྱི་ལོགས་ནས་འདྲ་མི་འདྲ་ཐེག་པ་སོ་སོའི་སྒོམ་མི་གི་རིམ་པ་དང་བསྟུན་ནས་མི་འདྲ་བའི་རིམ་པ་ཁྱད་པར་ཅན་མང་པོ་ཅིག་ཡོད་ནི་ཅན་པོ་རེད་དེ། དོན་གྱི་ཐོག་ནས་ཐུགས་རྟེན་མཆོད་རྟེན་ཟེར་རྒྱུ་ཅན་དེ་དག་ཐམས་ཅད་ཚད་དང་ལྡན་དགོས་པ་ཅན་གྱི། འོ་དེ་སོགས་ཐམས་ཅད་དེ་ད་སྐུ་གསུང་ཐུགས་དངོས་སུ་མེད་ན་ཡང་སྐུ་གསུང་ཐུགས་ཀྱི་རྟེན་ཟེར་རྒྱུ། དཀོན་མཆོག་གསུམ་དངོས་སུ་མ་ཚང་ན་ཡང་དཀོན་མཆོག་གསུམ་གྱི་རྟེན་ཟེར་རྒྱུ། འོ་དེ་སོགས་ཐམས་ཅད་ཡང་མཆོད་པ་ཕུལ་བ་ཞེས་པའི་གི་གནད་གཅིག་ད་དེ་ཡོངས་གྲགས་རེད། ང་རང་ཚོ་ཤེས་ཀྱིན་པ་འདྲ་བོ་དེ་རེད། དེ་ནང་ཐམས་ཅད་ཤེས་དགོས་རྒྱུ་ཅིག་གཅིག་རེད། ཁྱད་པར་དུ་ཡང་ད་བདེ་བ་ཅན་ལ་སྐྱེ་ས་ཞེས་པའི་གི་ད་རྒྱུ་རྣམ་པ་བཞི་ཉམས་སུ་ལེན་བཞིན་པའི་སྐབས། དམིགས་བསལ་དུ་འབུར་དུ་བཏོན་ནས་ང་བདེ་བ་ཅན་ལ་འགྲོ་མཁན་ཅིག་ཡིན། བྱས་ཙང་བདེ་བ་ཅན་གྱི་འབྲས་བུ་སྒྲུབ་དགོས། བདེ་བ་ཅན་གྱི་ལམ་ལེན་དགོས་ཟེར་ནས་དེ་སྒྲུབ་པ་ཉམས་སུ་ལེན་བསྡད་མཁན་གང་ཟག་རྣམས་ཀྱིས་ད་མཆོད་པ་ཕུལ་ས་གི་ཡུལ་གྱི་གཙོ་བོ་འདྲ་བོ་དེ་ད་བདེ་གཤེགས་སྣང་བ་མཐའ་ཡས་འོད་དཔག་མེད་གཙོ་བོ་བྱས་ནས། ད་གཡས་སུ་སྤྱན་རས་གཟིགས་དེ་གཡོན་དུ་ཕྱག་ན་རྡོ་རྗེ་དེ་སོགས་གཉིས་ཀྱི་གཙོ་འཁོར་གསུམ་པོ་གཙོ་བོ་བྱས་པའི་གི་ད་བདེ་བ་ཅན་ལ་ཡོད་དགོས་པའི་གི་སངས་རྒྱས་རྒྱལ་བ་ཀུན་འདུས་རེད། ཡི་དམ་ཀུན་འདུས་རེད། འོ་དེ་ནང་གི་གཅིག་གི་ཆོས་སྐྱོང་ཀུན་འདུས་རེད། མཁའ་འགྲོ་ཡང་ཀུན་འདུས་རེད། དེ་ནང་གི་དགེ་འདུན་དཀོན་མཆོག་འཕགས་པ་ཀུན་འདུས་ཐམས་ཅད་ཚང་མ་ཡིན་ན་འདུས་ཏེ་ཡོད་པ་ཅན་རེད། ཁྱད་པར་དུ་ཡང་ད་ཉན་ཐོས་ཀྱི་འཕགས་པ་དེ་སོགས་ཐམས་ཅད་འཕགས་པ་ཉིད་རང་རྒྱུད་པ་ཉན་ཐོས་རང་རྒྱུད་པ་བདེ་བ་ཅན་ལ་རྩ་ནས་མེད་པ་རེད་ལ། ཉན་ཐོས་པའི་གི་ཆོས་རང་མཚན་རང་རྒྱུད་པ་ཟེར་མཁན་དེ་འདྲའི་རྩ་ནས་ཡོད་ལེ་མ་རེད། ཡོད་ཚད་ཐམས་ཅད་ཐེག་པ་ཆེན་པོའི་ཆོས་འབའ་ཞིག་པ་ཅིག་ཏུ། དེ་ལ་ཡོད་པའི་གི་དེ་ཆོས་པ་ཐམས་ཅད་ཡིན་ན་བདེ་བ་ཅན་ལ་སྐྱེས་པའི་གང་ཟག་ཐམས་ཅད་སྐྱེས་ཟིན་པའི་གང་ཟག་ནི་ཆོས་པ་ཡིན་པས་ཁྱབ་པ་རེད། ཆོས་པ་ཡིན་ན་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་གྱི་གང་ཟག་ཡིན་པས་ཁྱབ་པ་རེད་མ་གཏོགས། ཉན་ཐོས་རང་རྒྱུད་པའི་གི་གདུལ་བྱའི་རིགས་ཅན་དེ་སོགས་ཐམས་ཅད་རྩ་ནས་མེད་གསུངས་པ་རེད་དེ། ད་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་དང་། ད་མཆོད་ན་མཆོད་པ་བྱེད་ས། བཤགས་ན་བཤགས་ཕུལ་ས་བྱེད་པ་འོས་སུ་གྱུར་པ། དེ་བཤགས་ན་བཤགས་ས་བྱེད་པའི་འོས་སུ་གྱུར་པ། གསོལ་བ་བཏབ་ན་བཏབ་ས་བྱེད་པའང་དེ་ནི། ཆོས་འཁོར་བསྐོར་བ་བསྐོར་དགོས་ན་ཡང་འོ་བསྐོར་ས་ཞེས་པའི་མ་ནོར་བ་དེ་ཉན་ཐོས་འཕགས་པ་དེ་སོགས་ཐམས་ཅད་སྐྱེས་བུ་གསུམ་བཞི་གང་ཟག་ཡ་བརྒྱད་པོ་ཐམས་ཅད་བསླུ་བ་མེད་པ་ཡིན་ཙང་། དེ་བདེ་བ་ཅན་ལ་དངོས་སུ་རང་མཚན་པ་མེད་ན་ཡང་ད་དཀོན་མཆོག་ཀུན་འདུས་ཀྱི་རང་གི་མདུན་གྱི་ནམ་མཁའ་ལ་ཡར་སྤྱན་དྲངས་ནས་དེ་ཡོད་པ་དམིགས་ཡོད་པ་བསྒོམ། འོ་ད་དེ་སོགས་ཐམས་ཅད་ལ་དེ་ནས་ཚངས་པའི་ཚོགས་དང་བཅས་པ་ཟེར་ནས་ད་གསང་སྔགས་པས་ཟེར་བ་ནང་བཞིན་བྱས་ནས་ད་མདོར་ན་རྒྱལ་བ་རྫོགས་པའི་སངས་རྒྱས་འོད་དཔག་མེད་ཀྱི་དབུ་འདྲེན་གཙོ་བོར་མཛད་པའི་གི་ཐུགས་ཀྱི་དེ། ད་འཇིག་རྟེན་གྱི་ཁམས་འདི་ཙམ་མི་དགོས་ཀྱི་དང་འཇིག་རྟེན་ལས་འདས་པའི་གི་ག་རེ་ཟེར་དགོས་རེད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡོངས་སུ་འདུས་ནས་མདུན་གྱི་ནམ་མཁའི་གནས་སུ་ད་ཡོད་བསམ་ནས་ཁ་སང་ང་ཚོ་དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་དང་པོ་ཉམས་སུ་ལེན་ཡོང་བའི་སྐབས་སུ་དེ་ཞིང་བཀོད་ས་བཏབ་པ་ཟེར་གྱི་ཨེ་མི་ཡོད། འོ་ད་དེ་སོགས་ཐམས་ཅད་དེ་ད་གཙོ་བོ་ཕྱག་ཕུལ་ན་ཕུལ་ས་ཞུ་བའི་གཙོ་བོ་དེ་སྐབས་སུ་བབ་པ་དེ་རེད་དེ་ཡོད་རེད། སྐབས་སུ་བབ་པ་བདེ་བ་ཅན་གྱི་རྟེན་སྒྲུབ་པ་བྱེད་པའི་སྒྲུབ་པ་ཉམས་ལེན་བྱེད་པའི་སྐབས་འདི་ནི་དེ་མཆོད་པ་ཕུལ་ན་ཕུལ་ས་མཆོད་པ་གི་གཙོ་བོ་དེ་དེ་སོགས་ཐམས་ཅད་རེད་དེ་ཡོད་རེད་ཟེར་རྒྱུ་འོ་ད་དེ་རེད། ད་དེ་ཙམ་གྱི་ཐུབ་པ་ཞིག་ཨེ་རེད། མཆོད་པ་ཕུལ་ས་གི་ཡུལ་སུ་ལ་ཕུལ་དགོས་རེད་ཟེར་ན་འོ་དེ་སོགས་ལ་ཕུལ་ས་གི་ཡུལ་དེ་སོགས་རེད་ཟེར་རྒྱུ་དེ་རེད། དེ་དོན་དག་གཉིས་པ་དེ་ད་ཕུལ་རྒྱུ་ཅན་དེ་ཅི་ཕུལ་དགོས་རེད་ཟེར་ན། ད་ཅི་ཕུལ་དགོས་རེད་ཟེར་རྒྱུ་ཅན་དེ་ལ་ཐེག་པ་རིམ་པ་སོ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 ་མི་འདྲ་བའི་གི་རིགས་ཅན་དང་། དེ་བློ་རྟོགས་པའི་གི་རིམ་པ་མི་འདྲ་བ། ལྟ་བའི་གི་རིམ་པ་མི་འདྲ་བ། བྱ་བ་སྤྱོད་པའི་གི་རིམ་པ་མི་འདྲ་བ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས། དེ་ཕུལ་རྒྱུ་ཅན་གྱི་ད་མཆོད་རྫས་ཟེར་དགོས་རེད། མཆོད་པ་ཕུལ་རྒྱུ་ཅན་གྱི་རྫས་དེ་སོགས་ཐམས་ཅད་ལ་ད་འདི་ཆོག་རྒྱུ་འདི་མི་ཆོག་རྒྱུ་གི་རྣམ་གཞག་གཉིས་སུ་ཡོད་པའི་གི་ཐེག་པའི་རིམ་པའོ་ཡོད་ནི་རེད། འོ་ད་ཕུལ་མི་ཆོག་རྒྱུ་ཡང་སྐད་ཅིག་མེད། ཐམས་ཅད་ཚང་མ་ཡོད་དོ་ཅོག་ཐམས་ཅད་ཕུལ་ཆོག་རྒྱུ་ཁོ་ན་ཡིན་ཟེར་ནས་ཐག་གཅོད་བྱེད་དགོས་པའི་གསང་སྔགས་ཀྱི་རིམ་པ་ལྟ་བུ་འོ་དེ་སོགས་སོ་སོ་ཡོད་དུས་ཙ་ནས་མཐའ་གཅིག་ཏུ། ཕུལ་རྒྱུ་ཅན་དེ་འདི་ཁོ་ན་ཕུལ་དགོས་ཀྱི་རེད། འདི་ཁོ་ན་བདེན་པ་རེད། འདི་ཁོ་ན་མ་གཏོགས་དེ་ལས་གཞན་པ་ཐམས་ཅད་ནོར་རེད། འཁྲུལ་རེད། ཕུལ་རུང་གི་མ་རེད། ཕུལ་ཆོག་གི་མ་རེད། ཕུལ་ཉན་གི་མ་རེད་ཟེར་བ་སོགས། ད་དེ་སོགས་ཐམས་ཅད་དེ་དེང་སང་བལྟས་ཚེ་ཆོས་བཤད་བྱེད་མཁན་གྱི་མཁན་པོ་མང་པོ་དེ་འདྲའི་བསྟན་བསྡད་ཀྱི་འདུག་སྤྲུལ་སྐུ་ཡིན་ནའང་བསྟན་གྱི་འདུག་དེ་དེ་འདྲ་ཟེར་མཁན་གསུང་མཁན་ཡང་འདུག་དེ་དེ་སོགས་ཐམས་ཅད་བལྟས་ཚེ་ནོར་གྱི་ཡོད་རེད་བསམ་པ་འདྲ་བོ། འཁྲུལ་གྱི་ཡོད་རེད་བསམ་པ་འདྲ་བོ་དེ་འདྲ་རེད། འདི་ཁོ་ན་བདེན་པ་ཡིན་མ་གཏོགས་གཞན་དག་མི་ཆོག་ཟེར་རྒྱུ་ཅན་དེ་བརྒྱ་ཆ་100་ནོར་གྱི་ཡོད་རེད་བསམ་པ་ཅིག་རེད། ལེགས་བཤད་ཀྱི་འོ་ཚིག་གི་ཆ་འདྲ་བོ་གང་ཡང་ཉན་རྒྱུ་གསུང་ས་བཟུང་ས་འདྲ་ཅི་མེད་པ་རེད། རྒྱུ་མཚན་ག་རེ་ཟེར་ན་ཆོས་ཀྱི་བཤད་དགོས་ན་ད་ལྟ་བར་དུ་ལ་ད་འཇིག་རྟེན་མི་ཡུལ་ཟེར་དགོས་ན་འདི་གི་འཛམ་གླིང་གི་བྱེ་བ་ཕྲག་བརྒྱ་གི་ནང་ལ་སྟོན་པ་ཤཱཀྱ་ཐུབ་པ་ཁོང་མཁས་ཚ་གི་ཆོས་བཤད་མཁན་གྱི་སུ་གཅིག་མ་བྱུང་བ་རེད། ཁོང་གིས་འོ་དེ་ནི་ཐེག་པ་རིམ་པ་དགུ་སོ་སོ་གདུལ་བྱ་རིགས་ཅན་མི་འདྲ་བ་དགུ་རྗེས་སུ་འཛིན་པ་བྱེད་པའི་ཐབས་ལ་མཁས་ཤིང་ཐུགས་རྗེ་ཆེན་པོ་དང་ལྡན་པ་ཡིན་པའི་རྒྱུ་མཚན་གྱིས། དེ་ནི་ཐེག་པ་རིམ་པ་དགུ་ཡི་སྐབས་སུ་མཆོད་པའི་རྫས་མཆོད་པ་བཤད་འོང་དུ་མཆོད་པའི་རྫས་དེ་སོགས་ཐམས་ཅད་མི་འདྲ་བ་རིམ་པ་དགུ་བཤད་ཡོད་རེད་མ་གཏོགས་མཆོད་པའི་གི་གཅིག་ཁོ་ན་བདེན་པ་རེད། འདི་ཆོག་རེད། གཞན་དག་ཐམས་ཅད་ཆོག་གི་མ་རེད། ཕུལ་ལོ་མ་རེད་ཟེར་འདུག་ཅེས་ནི་ཤཱཀྱ་ཐུབ་པས་གསུངས་ཡོད་ནི་མ་རེད་གོ། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཤཱཀྱ་ཐུབ་པ་དེ་འགལ་གྱི་ཡོད་རེད། ནོར་གྱི་ཡོད་རེད། ཤཱཀྱ་ཐུབ་པ་ལ་ཆོས་མཁས་ཟེར་བ་ཅན་གྱི་སུ་གཅིག་གི་རྣར་འགྲོ་གི་མ་རེད། ཁྱེད་རང་དྲན་གྱི་ཡོད་ཀྱི་མ་རེད། དེ་སུ་ཡིན་ན་དེ་འདྲ་ཅན་གྱི་ཁ་སང་ང་ཚོས་སུས་བཤད་ན་ཡང་ནོར་གྱི་ཡོད་རེད། འཁྲུལ་གྱི་ཡོད་རེད་ཟེར་རྒྱུ་དེ་རེད། ཐེག་པ་རང་རང་སོ་སོ་གི་ཆེད་དུ་བྱ་བའི་གདུལ་བྱ་རེ་རེ་ཡོད་དུས་གདུལ་བྱ་རེ་རེ་ལ་མི་འདྲ་བའི་གི་ལྟ་བ་དང་རྟོགས་པ་རེ་རེ་ཡོད་དུས་རང་རང་སོ་སོའི་རྟོགས་པ་དང་ལྟ་བ་དེ་དང་མཚུངས་པའི་སྒོ་ནས་བྱ་བ་སྤྱོད་པའི་གི་ཐོག་ནས་མི་འདྲ་བ་རེ་རེ་ཡོང་གི་ཡོད་དུས་དེ་དང་བསྟུན་དགོས་པ་ཅན་གྱི་རེད་ཟེར་རྒྱུ་དེ་རེད། ད་ཐེག་པ་ཐུན་མོང་ཟེར་དགོས་ཨེ་རེད་གི་དེ་མདོ་ཉན་ཐོས་ཐེག་པ་ནས་བཟུང་སྟེ་ཡ་གི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཀྱི་ཕྱི་དོན་རྒྱུད་སྡེ་གསུམ་མན་ཆོད་ཀྱི་ཐེག་པ་རིམ་པ་དགུ་ཡི་ནང་ནས་ཐེག་པ་རིམ་པ་དྲུག་པོ། ཐུན་མོང་གི་ཐེག་པ་དྲུག་ཟེར་ན་འགྲིག་གི་རེད། ད་དེ་སོགས་ཐམས་ཅད་ཀྱི་དབང་དུ་གཏོང་བཞག་པ་ཡིན་ན་ནི་ད་མེ་ཏོག་དམ་པ་ཕྲེང་བ་དམ་པ་དང་སིལ་སྙན་རྣམས་དང་བྱུག་པ་དུང་མཆོག་དང་མར་མེ་མཆོག་དང་བདུག་སྤོས་དམ་པ་ཡིས་ཟེར་བ་ལ་སོགས་པ་དང་ན་བཟའ་དམ་པ་རྣམས་དང་དྲི་མཆོག་དང་ཤེལ་མིག་པུས་མོ་རི་རབ་མཉམ་པ་དང་ཟེར་བ་ལ་སོགས་པ། མདོར་ན་གཙང་ཞིང་གཙང་མ་བྱ་བ་ཡིས་ཟེར་བ་ནང་བཞིན་གྱི་འཇིག་རྟེན་པ་གི་ཐུན་མོང་གི་འགྲོ་བ་འདི་སོགས་ཐམས་ཅད་ཀྱི་ཅིག་ཟ་ན་ཆོག་གི་རེད། གཙང་མ་རེད་ཟེར་རྒྱུ་འདྲ་བོ། ཅིག་ཟ་ན་འགྲིག་གི་མ་རེད། བཙོག་པ་རེད་ཟེར་རྒྱུ་འདྲ་བོ། ཅིག་འཐུང་ན་འགྲིག་གི་རེད། གཙང་མ་རེད་ཟེར་རྒྱུ། ཅིག་བཙོག་པ་ཡིན་པས་ན་འཐུང་ལོ་མ་རེད་ཟེར་རྒྱུ། འོ་ད་ཅིག་སྡུག་ཅག་རེད་པས་ན་དེ་ལོངས་སྤྱད་ན་འགྲིག་གི་མ་རེད་ཟེར་རྒྱུ། འོ་ད་དེ་བཟང་པོ་ཅིག་དང་ཡག་པོ་གཙང་མ་ཅིག་རེད་པས་ན་དེ་ནི་ལོངས་སྤྱད་ན་འགྲིག་གི་རེད་ཟེར། ད་འཇིག་རྟེན་ཐུན་མོང་གི་གདུལ་བྱ་ཐམས་ཅད་དང་ཐུན་མོང་གི་འགྲོ་བ་ཐམས་ཅད་དང་ཐུན་མོང་འཇིག་རྟེན་མི་གི་བསམ་ཚུལ་དེ་དེ་འདྲ་བོ་གི་མཆོག་དང་མི་མཆོག་གི་དབྱེ་འབྱེད་གཉིས། དགག་དང་སྒྲུབ་པ་བྱ་རྒྱུ་བླང་དང་དོར་རྒྱུ་བྱེད་རྒྱུ་གི་སྤྱོད་ལམ་གྱི་བྱ་སྤྱོད་གཉིས། དགག་སྒྲུབ་གཉིས། བླང་དོར་གཉིས་དེ་དེ་ཡོད་འདུག་གི་ཡོད་རེད། དེ་ཡོད་པའི་གི་དབང་དུ་གཏོང་དགོས་པ་ཡིན་ན། དེ་རང་གི་བཙོག་པ་ཅིག་ཟ་མི་ལོང་པ་དེ་དང་བཙོག་པ་ཅིག་འཐུང་མི་ལོང་པ་སྤྱོད་མི་རུང་པ་དེ་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་སོགས་པ་ཁོང་རྣམ་པ་རྣམས་ལ་ངས་ཟ་སྙིང་མེད་རྒྱུ་ཅིག་ཁྱོས་ཟོ་ཟེར་ན་ད་ཅིག་ག་རེ་ཟེར་དགོས་རེད། ཨོཾ་བཛྲ་ས་ཏྭ་ཧཱུྃ་དེ་ཁྱོད་སྐྱག་པ་ཟོ་ཟེར་བའི་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་པ་ཡིན་དུས། དེ་གི་ད་མཆོད་པ་ཕུལ་ལོ་གི་མ་རེད་ཟེར། རང་གི་སེམས་ལ་མ་འཛོལ་བ་དེ། རང་གི་ལྟ་བ་རྟོགས་པས་མ་འདང་བ་དེ། རང་ལ་བླང་དོར་གཉིས་སུ་ཡོད་བཞིན་དུ། རང་གི་འདི་ཟ་མི་རུང་བའི་བཙོག་པ་ཅིག་རེད་བསམ་བཞིན་དུ་སངས་རྒྱས་ཁྱོད་ཀྱིས་ཟོ་ཤོག་སངས་རྒྱས་ཁྱོད་ཀྱིས་འཐུང་དགོས་ཟེར་ན། དེ་ཁྱོད་ཀྱིས་ལོ་གི་ཡོད་མ་རེད་བ། ད་བརྙས་བཅོས་རེད་བ་ཡ། སོ་སོས་ཟ་མ་ལོ་པ་ཅིག་སོ་སོས་འཐུང་མ་ལོ་པ་སངས་རྒྱས་ཀྱིས་ཁྱོད་ཀྱིས་འཐུང་ཁྱོད་ཀྱིས་ཟོས་ཟེར་ན། དེ་ནི། མཐུ་བྱས་པ་ནང་བཞིན་དུ་བརྙས་བཅོས་གཏོང་པ་ནང་བཞིན་ཁྱོད་སྐྱག་པ་ཟོ་ཟེར་བའི་བཟོ་འདྲ་ཆགས་ཀྱི་ཡོད་པ་ཡིན་དུས། དེ་ནི་གཙང་གི་གཙང་མ་བཞག་པ་ཁོ་ན་ཕུལ་གི་རེད། ཕུལ་དགོས་ཀྱི་རེད་ཟེར། དེའོ་གཙང་མར་གྱུར་པ་ཅན་གྱི། རྒྱུ་མཚན་དེ་ལ་བརྟེན་ནས་ཁྱད་པར་དུ་གསང་སྔགས་ཕྱི་རྒྱུད་སྡེ་གསུམ་གྱི་བྱ་རྒྱུད་སྤྱོད་རྒྱུད་འདི་སོགས་སྐབས་སུ་ད་ལྟུང་བ་སྐབས་སུ་ཆང་རག་མི་ལོ་ཟེར་རྒྱུ་འདྲ་པོ་དང་། ཆང་རག་རང་གི་ལོངས་སུ་སྤྱོད་ཀྱང་རང་གི་ལོངས་སྤྱོད་མི་རུང་པ་མ་ཟད། དེ་ལྷ་ལ་ཡང་ལོངས་སྤྱོད་དུ་ཕུལ་མི་རུང་ཟེར་རྒྱུ་འདྲ་པོ། འོ་དོ་དཀའ་སྤྱད་བྱེད་དགོས་ཀྱི་རེད་མ་གཏོགས་གྱུར་པའི་གི་དཀར་པོ་གི་ད་དཀར་གསུམ་མངར་གསུམ་ལ་སོགས་པ་དེ་སོགས་ཐམས་ཅད་དེ་རང་གིས་སྤྱད་དགོས་ཀྱི་རེད་མ་གཏོགས། དམར་དང་ཤ་དང་ཁྲག་ལ་སོགས་པ་དེ་སོགས་ཐམས་ཅད་དེ་ནི་རང་གིས་ལོངས་སྤྱད་ན་ལོ་གི་མ་རེད། རང་གིས་ལོངས་སྤྱད་ཚར་ནས་བཟུང་སྟེ་བྱ་རྒྱུད་སྤྱོད་རྒྱུད་ཕྱི་རྒྱུད་སྡེ་གསུམ་གྱི་ཆོ་གའོ་འདོན་མི་ཆོག་མི་ལོ་མི་རུང་ཟེར་ནས། འོ་དེ་སོགས་འདྲ་བོ་བཤད། འོ་ད་ཆོ་ག་བོད་པའི་སྐབས་སུ་ཕྱི་རྒྱུད་སྡེ་གསུམ་ག་རེ་གི་སྒྲུབ་པ་ཉམས་ལེན་བྱེད་ཀྱི་ཡོད་ན། ད་དེ་ན་ལ་དམར་འདྲེས་ན་རྩ་ནས་ཆོག་གི་མ་རེད་ཟེར་ནས། དེ་ནི་དམར་ཐམས་ཅད་ཡང་དང་པཉྩ་ར་ཏ་དང་ཕར་བཞག་ཤོག་དེ་ད་དེ་ནི་དམར་རང་གི་ལོངས་སྤྱད་པ་ཙམ་དང་ཚོགས་རྫས་ཙམ་ཡང་དེ་ལོ་གི་མ་རེད། ཆོག་གི་མ་རེད་ཟེར་འདུག་རྒྱུ། དེ་མ་ཟད་པ་དེ་གཙང་དང་དགོས་པ་ཚུན་ཆད་ནས་བཟུང་དེ་ལ་དེ་འཛེམ་དགོས་ཀྱི་རེད་ཟེར་ནས། འོ་ད་དེ་ན་བླང་དོར་གཉིས་ཤེས་ནས་བླང་བྱ་གྱུར་པ་དང་གཟབ་གཟབ་བྱས་ནས་བླང་སྒྲུབ་དགོས་པ་ཅན་གྱི། དོར་རྒྱུ་ཐམས་ཅད་དང་མ་རུངས་པ་ཐམས་ཅད་དུ་ཕར་དགག་པ་དང་སྤོང་བ་བྱེད་པའི་དོན་དུ་ལ་ཡང་དེ་ཅིག་བློ་རྩེ་འདྲ་མང་པོ་ཅིག་ཞིབ་འཇུག་བྱས་ནས་དེ་གཙང་སྤྱོད་བྱེད་དགོས་པ། འོ་དེ་སོགས་ཐམས་ཅད་འདྲ་བོ་དེ་ཕྱི་རྒྱུད་སྡེ་གསུམ་ཀ་ནས་འོང་འདུག་རྒྱུ་ཅིག་དེ་སོགས་རེད། དེ་ཡང་ནོར་ཡོད་མ་རེད། ཁོ་རང་ཁོ་རང་གི་བློ་ཡི་རིམ་པ་དང་ཁོ་རང་ཁོ་རང་གི་ལྟ་བ་དང་མཐུན་པའི་གི་སྤྱོད་པ་ཅིག་དགོས་དུས། དེ་ལྟ་བ་དེ་གི་སྤྱོད་པ་རྗེས་སུ་འཇུག་པའི་སྤྱོད་པ་དེ་འཇུག་དགོས་པ་ཡིན་དུས། ལྟ་བ་གི་ཅིག་བླང་དོར་ཅན་གྱི་ལྟ་བ་ཅིག་བྱེད། སྤྱོད་པ་བླང་དོར་མེད་པ་དེ་བཤད་བསྡད་ན་ལྟ་བའི་རྗེས་སུ་འགྲོ་བའི་སྤྱོད་པ་ཆགས་དགོས་མ་རེད། ལྟ་སྤྱོད་གཉིས་པོ་འགལ་ཟླ་ཆགས་འོང་དུས་དེ་ཐེག་པ་ནང་ཕན་ཚུན་གྱི་ཡང་ལྟ་སྤྱོད་དེ་ཏག་ཏག་ཅན་གྱི་ཚོགས་བསགས་སྒྲིབ་སྦྱོང་གི་དོན་དུ་འགྲོ་གི་ཡོད་མ་རེད། འགྲོ་མི་ཐུབ་པ་ཅིག་འོ་དེ་འདྲ་བྱེད་དུས་ཙ་ནས་གཙང་གི་གཙང་མ་བཞག་པ་དེ་འདྲ་དགོས་གསུངས་འདུག་ཅིག་དེ་རེད། ཁྱད་པར་དུ་གཙང་སྦྲ་སྤྲང་མོ་དགོས་ཟེར་འདུག་ཅིག་དེ་ཡང་དེ་ཉན་ཐོས་རང་རྒྱལ་གྱི་གཅིག་པོ་མ་རེད་དགོས་ཏེ། གསང་སྔགས་ཕྱི་པ་ཕྱི་རྒྱུད་སྡེ་གསུམ་བྱ་རྒྱུད་པ་དང་སྤྱོད་རྒྱུད་པ་རྣལ་འབྱོར་རྒྱུད་སྡེ་ཟེར། འོ་དེ་སོགས་ཐམས་ཅད་སྐབས་སུ་དེ་གཞུང་ཆེ་ཤོས་འདྲ་བོ་དེ་རེད། གཙང་བྱ་བྱེད་དགོས་ཟེར་རྒྱུ་ཅིག་དེ་རེད། དེ་ཐུན་མོང་མིན་པའི་ཐེག་པ་ཟེར་རྒྱུ་དེ་འདི་བླ་མེད་ཀྱི་ཐེག་པ་རེད། བླ་ན་མེད་པའི་ཐེག་པ་དེ་ལ་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་སྡེ་རྣམ་པ་གསུམ་བཤད། ད་དེ་ལ་ནང་རྒྱུད་སྡེ་གསུམ་བླ་མེད་སྡེ་གསུམ་ཟེར་གི། ཡོ་ག་རྣམ་གསུམ་ཟེར་གཉིས་མེད་ཀྱི་ཐ་སྙད་འདྲ་བོ་དེ་བཟོ་དགོས་རེད་བ། ག་རེ་ཟེར་བརྡ་ཐ་སྙད་འདྲ་བོ། དེ་ནང་རྒྱུད་སྡེ་གསུམ་སྐབས་སུ་གཏོང་དགོས་པ། ད་དེ་གི་ཆེད་དུ་བྱ་བའི་གདུལ་བྱ་དེ་གསང་སྔགས་བླ་མེད་ཀྱི་ལྟ་བ་རྟོགས་ཚར་མཁན། ལྟ་བ་རྟོགས་ནུས་མཁན། ལྟ་བ་རྟོགས་ནས་སྒོམ་པ་ཉམས་སུ་ལེན་བསྡད་མཁན་གྱི་དེ་རྣལ་འབྱོར་ཕོ་མོ་གི་དེ་འདྲའི་ཅན་གྱི་ལམ་རིམ་པ་གཉིས་ལ་འཇུག་ཏུ་ནུས་པ་དང་འཇུག་བཞིན་པ་ཅིག་དང་འཇུག་པ་ལག་ལེན་བསྟར་བཞིན་པ་ཅན་གྱི་དེ་འདྲ་ཅིག་ཡིན་དགོས་དུས། ལམ་རིམ་པ་གཉིས་པོ་ལ་ཉམས་ལེན་འཇུག་པ་བྱེད་པ་ལ་ཐུབ་དང་མི་ཐུབ། ལམ་རིམ་པ་གཉིས་ཀྱི་ཉམས་ལེན་ལ་ཁ་ལག་སྟེང་དུ་འབྱོར་དང་མ་འབྱོར་གྱི་ཐུག་ས་དེ་གསང་སྔགས་བླ་མེད་ཀྱི་ལྟ་བ་ལ་ཐུག་བསྡད་ཡོད་པ་ཡིན་དུས། ལྟ་བ་དག་མཉམ་ཆེན་པོ་དང་འཁོར་འདས་དབྱེར་མེད་ཆེན་པོ་གཙང་བཙོག་བཟང་ངན་གཉིས་འཛིན་མེད་པ་ཅན་ཅིག་གི་གཉིས་འཛིན་དང་གཉིས་སྣང་གཉིས་ཤོས་ཀྱི་ཞེན་པ་ཐམས་ཅད་དེ་ལྟ་བ་ལ་ད་རེ་དོགས་དང་བྲལ་བ་ཅན་གྱི་དགོས་ཀྱི་རེད། དེ་མེད་ན་ཁྱད་པར་དུ་རྫོགས་པ་ཆེན་པོ་འདྲ་བོ་དེ་ནང་རྒྱུད་བླ་མེད་ཟེར་བཤད་འདུག་བླ་ན་མེད་པའི་ནང་རྒྱུད་བླ་མེད་དེ་ལ་ད་རྫོགས་པ་ཆེན་པོ་འདྲ་བོ་དང་བཀའ་བརྒྱུད་པའི་ཕྱག་རྒྱ་ཆེན་པོ་ཟེར་རྒྱུ་འདྲ་བོ། འོ་ད་དེ་སོགས་ཐམས་ཅད་ཀྱི་དོན་དུ་ཐུག་འོང་དུས་ད་ལྟ་བ་ལ་རེ་དོགས་གཉིས་སུ་ཡོད་ན་ད་བླ་མེད་ཀྱི་ལྟ་བ་མཐར་ཐུག་མ་རེད་ཟེར་རྒྱུ་འདྲ་བོ། འོ་ད་སྒོམ་པ་ལ་དགག་སྒྲུབ་གཉིས་དང་བཅས་པ་ཅན་གྱི་སྒོམ་པ་ཅིག་ཡིན་ན་བླ་མེད་ཀྱི་སྔགས་ཀྱི་དེ་ནི་སྒོམ་པ་རྩ་ནས་མ་རེད་ཟེར་རྒྱུ། སྤྱོད་པ་ལ་བླང་དོར་གཉིས་སུ་སོང་ན། བླ་མེད་སྔགས་ཀྱི་སྤྱོད་པ་རྩ་ནས་མ་རེད་ཟེར་དུས་རྩ་ནས་བླ་མེད་སྔགས་ཀྱི་ཐུན་མོང་མིན་པའི་ཁྱད་ཆོས་དང་ལྡན་པའི་ལྟ་བའི་ཁྱད་པར་དེ་རེ་དོགས་དང་བྲལ་བའི་ལྟ་བ་ཅིག་ཡིན་དགོས་ཟེར་རྒྱུ། ཐུན་མོང་མི་བཞག་པའི་གི་སྒོམ་པ་ཁྱད་ཆོས་དང་ལྡན་པའི་གསང་བ་བླ་མེད་ཀྱི་སྒོམ་པ་ཅིག་ན་དགག་སྒྲུབ་གཉིས་ལས་འདས་པའི་སྒོམ་པ་ཅིག་དགོས་ཟེར་རྒྱུ། འོ་ད་སྤྱོད་པ་ཐུན་མོང་མི་བཞག་རྒྱུ་གི་ཁྱད་ཆོས་དང་ལྡན་པའི་གསང་སྔགས་བླ་མེད་ཀྱི་བླ་མེད། ད་ལྟ་བླ་ན་མེད་པ་བླ་མེད་འབྲས་བུ་གི་སྔགས་ཀྱི་ཐེག་པའི་རྫོགས་པ་ཆེན་པོ་ཕྱག་རྒྱ་ཆེན་པོ་དེ་སོགས་ཐམས་ཅད་ཀྱི་སྤྱོད་པ་ཐུན་མོང་མིན་པ་དེ་ཡིན་ན། ད་བླང་དོར་གཉིས་ལས་འདས་པའི་སྤྱོད་པ་ཅིག་དགོས་ཀྱི་རེད་ཟེར། ཨོ་དེ་བཤད་ཡོང་དུས་ད་དེའི་སྐབས་སུ་ད་འདི་ཕོ་རུང་རྒྱུ་ཅིག་འདི་ཡིན། མི་རུང་རྒྱུ་དེ་འདི་ཟེར་ཕར་བཞག་རྒྱུ་ཅིག་དང་། རུང་བའི་རྒྱུ་མཚན་ཅིག་བཤད་ནས་འདི་ཚུར་སྒྲུབ་རྒྱུ་ཅན་ཅིག་ཕོ་མི་རུང་པ་དང་ལྷ་ལ་མཆོད་པ་བཤམས་རྒྱུ་ཕུལ་རྒྱུ་མི་རུང་པ་ཅིག་བཙོག་པ་དང་ཅིག་སྡུག་པོ་ཅིག་འདི་ཡིན་ཟེར་རྒྱུ་ཅན་ཅིག་གི་རྒྱུ་མཚན་གྱི་ཐོག་ནས་ཕར་འདོར་རྒྱུ་དང་དགག་རྒྱུ་ཅན་ཅིག་གི་ད་རྫས་ཅིག་འཇིག་རྟེན་ཁམས་ལ་རྩ་ནས་མི་སྲིད་པ་རེད། འཇིག་རྟེན་ཁམས་ལ་ཡོད་ད་ཚད་ཐམས་ཅད་དེ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་སོང་བ་བར་དུ་ཐམས་ཅད་ཡོངས་སུ་རྫོགས་པ་འདི་ཕུལ་ཟེར་རྒྱུ་འདྲ་བོ། ད་འདི་ནས་མར་ལ་ཆགས་མེད་རིན་པོ་ཆེ་གི་སླེབས་འོང་རེད། གདོད་ནས་གྲུབ་པ་སྟོང་གསུམ་འཇིག་རྟེན་གྱི་ཟེར་བ་དང་གདོད་ནས་གྲུབ་པའི་མཆོད་པ་ཟེར་འདུག་རྒྱུ་ཅན་དེ་གཙོ་བོ་བླ་མའི་སྔགས་ཀྱི་དོན་ནི་སྐད་ཆ་མར་སླེབས་འདུག་གི་རེད། གདོད་ནས་གྲུབ་པ་ཟེར་ནས་གདོད་ཡས་དང་གདོད་མའི་དོན་ནས་བཟུང་སྟེ་ཡོད་ད་ཚད་ཐམས་ཅད་འཁོར་བ་དང་མྱ་ངན་ལས་འདས་པའི་འཁོར་འདས་ལམ་གསུམ་ཡོད་ད་ཚད་ཐམས་ཅད་འཁོར་འདས་དབྱེར་མེད་དུ་རྟོགས་ཟིན་པའི་ལྟ་བ་གི་རྗེས་སུ་འཇུག་པའི་གི་སྤྱོད་པ་བླང་དོར་དང་བྲལ་བ་ཅིག་གི་སྒོ་ནས་མཆོད་པ་དེ་ཕུལ་དགོས་ཀྱི་ཡོད་པ་ཡིན་དུས། འོ་ད་དེ་དུས་ཕུལ་རུང་བ་འདི་རེད་ཟེར་ཚུར་ལྡང་རྒྱུ་མེད་པ་ཅིག་མི་རུང་བ་འདི་རེད་ཟེར་ཕར་གནོད་རྒྱུ་མེད་པ་ཅིག་ཕར་འདོར་རྒྱུ་དགག་རྒྱུ་མེད་པ་ཅན་གྱི་དེ་ཡོངས་སུ་རྫོགས་པ་ཕུལ་ཆོག་པ་ཁོ་ན་ཡིན་ཟེར་རྒྱུ། འོ་ད་དེ་འདྲའི་ཅན་གྱི་རང་གི་ཅན་གྱི་དེ་ང་རང་ཚོ་ཤེས་དགོས་རྒྱུ་ཅན་གྱི་དོན་དག་ཅིག་དེ་རེད། ད་དེ་འདྲའི་བྱས་ནས་བཤད་འགྲོ་དུས་ཙ་ནས་དེ་བཤད་མཆོད་པ་ཁོ་རང་གི་རྫས་དེ་ལ་ཡང་ཕྱི་ཡི་མཆོད་པ་ནང་གི་མཆོད་པ་གསང་བའི་མཆོད་པ་རྣམ་པ་གསུམ་བཤད་ནས་དེ་ནས་བཤད་ནས་དེ་བཤད་འགྲོ་རྒྱུ་བྱས་ཏེ་གསང་བ་བླ་མེད་སྔགས་ཀྱི་སྐབས་སུ་དེ་ནས་བྱུང་འདུག་རྒྱུ་ཅིག་ཐུན་མོང་མིན་པའི་བཤད་སྲོལ་ཟེར་ན་ད་མི་འགྲིག་པ་ཧ་ལམ་མེད་པ་འདྲ་བོ་དེ་འདྲ་ཅིག་རེད། དེ་ཕྱི་མཆོད་འདོད་ཡོན་སྣ་ལྔ་ཟེར་རྒྱུ་ཅན་དེ་འདི་གཟུགས་སྒྲ་དྲི་རོ་རེག་བྱ་མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་ལ་སོགས་པ་ཟེར་ནས་ང་རང་ཚོ་ད་དུས་ནམ་རྒྱུན་བཤད་འདུག་རྒྱུ་ཨ་གམ་པ་དམ་པུ་པེ་དུ་པེ་ཨ་ལོ་ཀེ་གི་ནེ་ནེ་ཤ་མདའ་ས་ཟེར་གི་རེད། ད་སཾ་སྐྲྀ་ཏའི་སྐད་རེད། བོད་སྐད་དུ་སོང་མཆོད་ཡོན་ཞལ་ཟས་མེ་ཏོག་ཟེར་འདུག་རྒྱུ་དེ་དེ་སོགས་རེད། དེ་སོགས་ཡོངས་སུ་རྫོགས་པ་ཅན་གྱི་དེ་ནི་ཕུལ་རུང་བ་ཁོ་ན་ཅན་གྱི་ཕྱི་མཆོད་འདོད་ཡོན་སྣ་ལྔ་ཟེར་རྒྱུ་ཅན་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་འདོད་ཡོན་རྣམ་པ་ལྔ་སྟེ། ད་བསྡུ་མཚམས་རྣམ་པ་བདུན་གྱི་ནང་ལ་དེ་ཚང་འདུག་རྒྱུ་དང་བསྡུ་མཚམས་རྣམ་པ་བརྒྱད་ཀྱི་ནང་ལ་ཚང་འདུག་རྒྱུ་མང་ཆེ་ཚེ་ད་བསྡུ་མཚམས་བདུན་ཚར་བདུན་ཚར་ཟེར་དུས་དེ་ནི་ཆུ་བླུགས་ས་གཅིག་གི་སྣོད་ཆ་བདུན་ཡོད་དེ་རེད། བདུན་ཆ་གཅིག་བདུན་ཆ་གཅིག་དེ་རྫས་མི་འདྲ་བ་བདུན་གྱི་ནང་ལ་ཕྱི་མཆོད་འདོད་ཡོན་སྣ་ལྔ་དེ་ཚང་མ་དེའི་ནང་ལ་དེ་བསྡུ་ནས་བཤད་འདུག་རྒྱུ་ཅིག་འོ་དེ་རེད། དེ་ནང་མཆོད་སྨན་རཀ་གཏོར་གསུམ་ཟེར་དུས་ད་ལྟ་དེ་ལ་ར་ས་ཡ་ན་གི་སྨན་གྱི་རྩ་བ་བརྒྱད་དང་ཡན་ལག་སྟོང་ལ་སོགས་པ་ཚང་བསྡད་པའི་གི་སྨན་གྱི་མཆོད་པ། འོ་ད་དེ་བཞིན་དུ་ནི་དེ་སྨན་རཀྟ་ཟེར་རྒྱུ་འདྲ་བོ་ད་དེ་སོགས་ཐམས་ཅད་ཀྱི་རཀྟ་གསང་བ་སྔགས་ཀྱི་ཐུན་མོང་མིན་པའི་གི་སྐད་ཆ་རེད། དེ་ནི་ཐིག་ལེ་དཀར་དམར་གྱི་རྫས་བསམ་གྱིས་མི་ཁྱབ་པ་དེ་སོགས་ཐམས་ཅད་ཀྱི་ངོ་བོ་རང་བཞིན་ཐུགས་རྗེ་ལ་སོགས་པའི་བྱེད་ལས་འབྲས་བུ་དང་བཅས་པའི་ཐོག་ཅིག་གི་རྣམ་གཞག་བསམ་གྱིས་མི་ཁྱབ་པ་དེ་ལ་གཅིག་པོ་ལ་སློབ་སྦྱོང་བྱེད་རྒྱུ་ཡོད་རེད་གོ། རྫས་དཀར་དམར་གཅིག་པོ་ལ་ཡང་། འོ་ད་དེ་རཀྟ་གི་རྫས་ཟེར་རྒྱུ་འདྲ་བོ་དང་། དེ་ནང་གི་གཏོར་མ་ཟེར་རྒྱུ་འདྲ་བོ་དེ་སོགས་ཐམས་ཅད་གཏོར་མ་ཁ་ཤས་ནི་གཅིག་ལྷ་ཡི་སྐུ་ཚབ། ལྷ་གི་སྐུ་རྟེན་ཟེར་ན་སྒྲུབ་རྟེན་རེད་བསྡད་རྒྱུ་ཅིག་ལྷ་ཡི་སྐུ་ཚབ་དེ་འདྲ་ཡོད་རེད། ལྷ་གི་ཞལ་ཟས་དེ་ཁ་ཟས་ཟ་རྒྱུ་ཅན་ལ་སོགས་པ་ཟས་ཀྱི་རྣམ་པ་དེ་འདྲ་ཡང་ཡོད་ནི་རེད། ད་གཏོར་མ་ཟེར་རྒྱུ་དེ་སོགས་དེ་མདོར་ན་གཏོར་མ་ལ་ཡང་ཁོ་རང་གཏོར་རྫས་ཀྱི་སྒྲུབ་པ་ལག་ལེན་དུ་བསྡད་པའི་རྫས་ཚང་ལ་བསྡུ་སྒྲུབ་གཉིས་དང་ལྡན་པ་ཟེར་རྒྱུ་བསྡུ་རྒྱུ་གི་རྫས་ཚང་གི་དེ་ལ་སྒྲུབ་པ་ཚད་ལྡན་དུ་འགྲོ་ཚར་རྒྱུ་ཅན་གྱི་དེ་ནས་གཏོར་རྫས་ཚད་ལྡན་གྱི་དེ་འདྲའི་བཟོས་དགོས་པའི་གཏོར་མ་ཚད་ལྡན་ཟེར་རྒྱུ། ད་དེ་དག་ཐམས་ཅད་ཀྱི་རིག་འཛིན་གོང་མ་བརྒྱུད་པའི་ཕྱག་བཞེས་འཁྲིལ་སྒྲུབ་དང་མ་འགལ་བ་རང་རང་སོ་སོ་གི་དེ་ཆོས་ཆོས་བརྒྱུད་སོ་སོ་ལ་ཡོད་དགོས་པ་དེ་སོགས་ཐམས་ཅད་ཀྱི་དབྱིབས་ཁ་དོག་བཟོ་ལྟ་དེ་དང་མཐུན་པ་ཅན་གྱི་གཏོར་མའི་གི་མཆོད་པ་ཟེར་རྒྱུ། སྨན་རཀ་གཏོར་གསུམ་དེ་སོགས་ཐམས་ཅད་ད་ནང་གི་མཆོད་པ་ཡིན་ཟེར་རྒྱུ་སྟེ། དེ་གསང་བ་དོན་གྱི་ཐུན་མོང་མིན་པའི་གསང་བ་བླ་མེད་སྔགས་ཀྱི་དེ་ནི་ད་མཆོད་པ་བཤད་འོང་དུས་དེ་སྦྱོར་བ་ཁྱད་པར་ཅན་དང་སྒྲོལ་བ་ཁྱད་པར་ཅན་ཟེར་ནས་སྦྱོར་སྒྲོལ་གཉིས་མ་གཉིས་ཀྱི་སྒོ་ནས་དེ་མཆོད་པ་ཕུལ་ཚུལ་ལ་སོགས་པ་དེ་ཡང་ཐུན་མོང་མིན་པའི་གསང་སྔགས་ཀྱི་བཤད་པ་གཅིག་གསང་བ་སྔགས་ཀྱི་ཐུན་མོང་མིན་པའི་གི་གསང་བའི་མཆོད་པ་ཟེར་ནས་དེ་བཤད་འདུག་རྒྱུ་སོགས་དེ་སོགས་ཐམས་ཅད་ཤེས་དགོས་རྒྱུ་ཅིག་དེ་སོགས་ཐམས་ཅད་རེད། ད་དེའི་ནང་ནས་ད་ང་རང་ཚོ་གི་ཅིག་མདོ་ཡི་སྐབས་སུ་ཐེག་པ་ཐུན་མོང་དུ་མཐུན་པ་ཅིག་མདོ་ཡི་སྐབས་སུ་དེ་བཤད་བསྡད་པ་དང་ཐེག་པ་ཐུན་མོང་གི་རྗེས་སུ་འཇུག་པ་པོ་ཅིག་ཡིན་པའི་རྒྱུ་མཚན་གྱིས་ཐམས་ཅད་ཚང་མ་ས་དགེ་བཀའ་རྙིང་གཡུང་དྲུང་བོན་དུ་བཅས་པ་ཐམས་ཅད་ཀྱི་ང་ཚོ་ཅིག་དུས་རྟག་པར་ཟེར་དུས་ཉིན་རྟག་པར་ཟེར་ན་འགྲིག་གི་འདུག་ཅིག་ཡར་ཆུ་མཆོད་ཡར་ཕུལ་རྒྱུ་ལ་སོགས་པ་དང་བསྡུ་མཚམས་རྣམ་པ་བདུན་བཞག་ད་དེ་ཅིག་ཨ་སྒང་ཡིན་སྤང་ཐང་ཡིན་ཟེར་ནས་བཤད་འདུག་རྒྱུ་ཅན་ད་དེ་རེད། ད་དེ་སོགས་ཐམས་ཅད་ལ། དེ་ཕུལ་རྒྱུ་ཅན་དེ་དག་ཐམས་ཅད་དེ་ད་མདོར་ན་གཅིག་གིས་དངོས་སུ་འབྱོར་བ་དང་ཡིད་ཀྱིས་སྤྲུལ་པ་རྣམ་པ་གཉིས་ཀྱི་ནང་ལ་དེ་ཚུར་བསྡུ་འགྲོ་གི་རེད་ཟེར་ནས་འོ་ད་དེ་བཤད་དགོས་རེད། ད་དངོས་སུ་འབྱོར་བ་ཟེར་ན་ང་རང་དེ་རིང་ཕུལ་རྒྱུ་ཅན་དེ་ཅི་ཡོད་ན་དེ་ལ་དངོས་སུ་འབྱོར་བའི་མཆོད་པ་ཟེར་དགོས་རེད། ང་རང་ལ་རྩ་ནས་མེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་